sing Dr. K Boogie Woogie, all right? Dr. K, get off TikTok, right? The Chinese government is following you. Don't you all know that TikTok is Chinese spyware? Right, all your information is going back to Xi Jinping. So go to YouTube. I don't know if you can see that it says Dr. K Boogie Woogie on YouTube. And God bless you all. We're going to do some. Do you do boogie woogie? Oh no, I need to try it. Come on, man, let's go. All right. Can you do me? Yeah, I do. Yeah. What's this? Look, what's this? You need to be a bit more rock and roll, baby. Okay, okay. Right, come on. Right, here we go. All right, let's You can do. You can do. Hello, hello. Welcome to my channel. ཚང་མ་ལ་ཡང་གུས་པ་བསོད་ནམས་ཊོ་རོན་ཊོ་ནས་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་ད་རིང་ངེད་ཀྱིས་རྣམ་པ་ཚོ་ལ་འབུལ་ལམ་ག་རེ་ཞུ་ཡ་ཡིན་ལབ་ན། གཅིག་ཆོབ་ཡིན་པའི་བྱས་ར། ཡིན་པས་ཡང་ང་རང་ཚོ་གི་ཆོབ་ཡིན་པ་གང་ཞིག་ལ་ཡང་དངོས་འབྲེལ་གྱི་གནས་སྟངས་འགྲོ་བཞིན་པ་ཅིག་ཞུ་ཡ་ཡིན་ར། གནས་སྟངས་ཁ་ཤས་ཅིག་སྒང་ལ། ད་ང་ཚོ་བོད་མི་གི་ལས་དབང་ཟེར་དེ་ག་འདྲས་ཅིག་ཡོད་རེད་ར། དང་པོ་དེ་ལ། ད་ང་རང་ཚོ་ལོ་གསར་སླེབས་པའི་ཉིན་ལ་ཡ་སང་ཉིན། ད་ཁ་ཤས་ཀྱིས་སང་ཉིན་དགུ་ཐུག་རེད། ཁ་ཤས་ཟེར་ན་གནངས་ཉིན་ཀ་དགུ་ཐུག་རེད། ད་འདི་ཚེས་པ་28དང་30གི་སྐད་ཆ་རེད། ཚེས་པ་29འདི་ཆད་ཡོད་རེད། ད་ད་རེས་འདི་ལ། ད་འདི་ག་རེ་ཕྱིན་ཆད་རེད། ག་འདྲས་ཆད་རེད། ད་འདི་གི་ཆད་སྟངས་དང་ཆད་རྒྱུ་དང་འདི་ཚོ་སྒང་ལ་ད་མ་བཞག་རོགས། རྒྱུན་རིང་པོ་ཆགས་འགྲོ་རོགས། ཆད་རོགས། ཆད་དུས་སྒང་ལ་ད་འདི་ང་ཚོའི་སྤྱི་ཚོགས་ཀྱི་ནང་ལ་ད་ལྟ་ང་རང་ཚོ་གི་འཛམ་བུ་གླིང་ཆུང་ཆུང་འདི་ནང་ལ་ཝའི་རལ་གནས་སྟངས་འདི་འགྲོ་བསྡད་ཡོད་རེད་ད། བོད་ནས་ཡིན་པ་འདི་འདྲས་ད་སྨན་རྩིས་ཁང་གི་ཡིན་པ་ཡིན་ན་རེད། ད་སྤྱི་བཏང་གི་མི་དཀྱུས་མ་འདྲ་བོ་ཅིག་ཡིན་ན་རེད། དེ་ཚོ་གིས་ད་ག་རང་སྒང་ལ་བཤད་ཀྱི་ཡོད་རེད། ཁོང་ཚོས་གི་ག་རེ་བཤད་ཀྱི་ཡོད་རེད། ཚེས་པ་30ལ་འོང་། 29ཆད་དུས་སྒང་ལ། ཨ་ནི་འདི་དངོས་ཀྱི་ཉིན་མོ་བཏང་གི་མ་རེད། 28ལ་བཏང་གི་མ་རེད། 30ལ་བཏང་གི་རེད། དགུ་ཐུག་དེ་འདི་བཤད་ཀྱི་ཡོད་རེད། ད་ང་རང་ཚོ་གི་བོད་གཞུང་སྨན་རྩིས་ཁང་། ད་བོད་གཞུང་སྨན་རྩིས་ཁང་མ་རེད་བ། ད་བོད་གཞུང་ཆགས་ཡོད་མ་རེད། ད་འདི་འགྲོ་ཕན་ས། ད་འགྲོ་ཕན་ས། འགྲོ་ཕན་སྨན་རྩིས་ཁང་གི་ཡིན་ས་རེད། ཕལ་ཆེར་རྩིས་བཀོད་མཁན་རྙིང་པ་འདི་འདྲ་འདུག་བ། ད་འདི་ཚོ་གི་སྔོན་ལ་བཏང་ཡས་ཀྱི་རེད་བ། ད་འདི་ཚོ་ལ་ཡ་ཌེ་ཕི་ནེ་ཤན། ཏ་རིག་28དང་30གི་སྒང་ལ་ད་ལོགས་ཀ་ལོགས་ཀ་འགྲེལ་བཤད་མང་པོ་རྒྱག་ཡོད་རེད་བ། ད་ང་ཚོའི་གི་ཆོས་ཕྱོགས་ཀྱི་ཐོག་ལ་ཡིན་ན་ཡང་རེད། ད་བྱ་སྒོ་རྣམ་གསུམ་ག་རེ་ཐོག་ལ་ཡིན་ན་གི་ང་ཚོ་ལ་གསལ་བཤད་རིང་ཐག་ཆོད་ཅིག་བརྒྱབ། ཨ་ནི་དོན་དངོས་པོ་སྒང་ལ་མ་འགྲོ། གནས་སྟངས་འདི་གི་ལྟ་ནས་ཨ་ནི་ང་ཚོ་གནས་སྟངས་མང་པོ་ཅིག་ནང་ལོགས་ལ་ཡ་འགལ་ཟླ་ཆགས་ནས། ཨ་ནི་གཅིག་ཟེར་ན་འདི་རེད། གཅིག་ཟེར་ན་འདི་རེད་ལབ་ནས་དཀའ་ངལ་ཆེན་པོ་ཆགས་ཀྱི་འདུག་ད་29གི་སྒང་ལ་ག་འདྲ་ང་རང་ཚོ་སྐད་འཕྲིན་ག་པར་འགྲོ་ན་ད་རྩོད་པ་འདི་རེད་ཤག་ཉི་མ་སྔོན་དེ་ལ་བཏང་དགོས་རེད། ཁ་ཤས་ཀྱིས་ད་རྗེས་དེ་ལ་བཏང་དགོས་རེད། ད་གནམ་གང་ཉིན་མོ་བཏང་དགོས་རེད། ད་དོན་དངོས་པོ་ཀོ་མོན་སེན་སི་སྒང་ལ་གཟིགས་པ་ཡིན་ན་རྣམ་པ་ཚོ། 29ཟེར་དེ་ཆད་རེད་ལབ་ན་ད་ཡོད་མ་རེད་ལབ་དགོས་རེད་བ། ད་དེ་ནས་ནི་མར་ཐོན་ཚར། བརླག་ཚར། ད་བརླག་ཚར་དུས་ཡར་ག་རེ་བྱས་ནས་འཁྱེར་ཡོང་དགོས་པ་རེད་ད། རྙོག་དྲ་རེད་མ་རེད། ང་ཚོའི་གི་སྤྱི་ཚོགས་ཀྱི་ནང་ལ་ཁྲིམས་ཡིན་ན་གི་འགྱིག་ཆེ་རི་འདྲ་བོ་ཡར་ནར་མར་ནར། ད་ད་ལྟ་འདི་ལ་དགུ་ཐུག་འདི་ལ་གཙང་མ་གཙང་རྐྱང་རེད། དོན་དངོས་པོ་གཙང་མ་གཙང་རྐྱང་རེད། ག་རེ་རེད་ལབ་པ་ཡིན་ན། དངོས་གནས་ཀྱི་བསམ་བློ་ཀོ་མོན་སེན་སི་ག་བཏང་བ་ཡིན་ན་འདི་ཡོད་མ་རེད་བ། ཡིན་ནའི་སོ་སོའི་ཀུན་སློང་གི་ཐོག་ནས་ད་དགུ་ཐུག་ཟེར་ཡ་འདི་གི་ཨ་ནི་སོ་སོ་གི་ད་ལོ་གང་ཚང་གི་བར་ཆད་ནད་ན་ཚ་ཚང་མ་མར་ད་སོ་སོ་སྨོན་ལམ་རྒྱག་ནས་མར་དགུ་གཏོར་གཡུག་ཡ་ལ་ཡ། ཨ་ནི་29ཀླུའི་ནང་ལ་ཡ་བརྫང་ཡ་གི་འདི་འདྲའི་གི་ང་རང་ཚོ་གི་ད་གོམས་གཤིས་སྲོལ་རྒྱུན་ད་ང་རང་ཚོ་ལ་ཅིག་རྣམ་རྟོག་འདི་ཡོད་རེད་རོ། ཡོད་དུས་སྐབས་ལ་འདི་ཁོ་28ལ་བཏང་ན་དང་30ལ་བཏང་ན་དང་། སེམ་ཌེ་རོ། ཞོགས་ཀས་ནས་དགོང་དག་བར་དུ་ཉི་མ་ཤར་ནས་ཤར་གི་རེད། ཨ་ནི་ཉི་མ་ནུབ་པས་འདི་ནུབ་ནས་ནུབ་ཀྱི་རེད་རོ། གཅིག་པ་གཅིག་རྐྱང་རེད་རོ། ད་འདི་སོ་སོའི་ཀུན་སློང་སྒང་འགྲོ་གི་རོ། འདི་རེད་རོ། ད་ང་འདྲ་བོ་ཅིག་ཡིན་ན། གལ་སྲིད་དེ་འདྲའི་རྩོད་པ་བྱེད་བྱས། ཨ་ནི་ཁྲིམས་ཁང་ལ་ཐུག་དགོས་ཡོད་ན་ད་འདི་སྒང་ལ་རྩོད་རྒྱག་ནི་རོ། ཁྲིམས་ཁང་གི་མཐའ་མ་ཐག་གཅོད་ག་རེ་བྱེད་ཀྱི་རེད་ལབ་ན་རོ། 29ཡོད་རེད་ཡོད་མ་རེད་ལབ་ཀྱི་རོ། དང་པོ། འོ་ཡོད་མ་རེད་ལབ་ཀྱི་རོ། ད་རིང་འདི་ལ། མེད་ན་ཁྱེད་ཚོ་ག་རེ་བྱས་ནས་རྩོད་རྒྱག་གི་ཡོད་ལབ་ཀྱི་རོ། ཀེས་ཌིས་མིས་རེད། དོན་དངོས་ཡོད་ག་འགྲོ་དགོས་རོ། ད་འཛམ་བུ་གླིང་གི་གནས་སྟངས་དངོས་ཡོད་ག་འགྲོ་དགོས་རོ། ད་ང་ཚོ་གི་སྤྱི་ཚོགས་ནང་ལ་ཚང་མ་ཡར་ནར་མར་ནར། ཆོས་ཡིན་ན་གི་ཡར་ནར་མར་ནར་རོ། ང་རང་ཚོ་ཆོས། བཅོམ་ལྡན་འདས་ཀྱིས་ཨ་ནི་བཀའ་ལུང་གནང་བཞག་རྒྱུ་འདི་ཚོ་ཚང་མ་མནར་ནས་བཟོས་ནས་ཕར་རིང་པོ་བཟོས་ནས། ཨ་ནི་སྐྱེ་བ་སྔ་ཕྱི་ག་ལ་རིང་པོ་བཟོས་བཞག་གི་རེད། ཡང་སྲིད་ཡིན་ན་གཉིས་གསུམ་ཡོད་ན་གལ་ཡོད་མ་རེད། ཡང་འདི་ལ་ཡང་འགྲེལ་བཤད་མང་པོ་ཡོད་རེད། སྐུ་གསུང་ཐུགས་ལ་ནི་ཡང་འདི་ལ་འགྲེལ་བཤད་མང་པོ་ཅིག་ཡོད་རེད། ད་ཁོ་ལ་འགྲེལ་བཤད་མང་པོ་ཞུ་ཅིག་མནར་ཡ་ཡོད་རེད་ང་ཚོ་འདི་ལ། དོན་དཀའ་ངལ་ཆེ་ཤོས་འདི་རེད་ད། ད་ཁྲིམས་ཀྱི་ཐོག་ལ་ཡིན་ན་འདི་འདྲའི་མནར་ཡ་ཡོད་མ་རེད། ད་ཁྲིམས་ཀྱི་ཐོག་ལ་ཡིན་ན། ང་ཚོ་ཚང་མ་ད་ད་ལྟ་དོན་ཚན་39འདི་ད་རང་རེད་བ་ད། ཆོས་ཀྱི་ཐོག་ནས་མནར་བཞག་རེད་བ་ད། ཆོས་ཀྱི་ཐོག་ནས་འགྲོ་ནས་ལྟ་བ་ལྟ་གྲུབ་འདི། དེ་ནས་མནར་བཞག་འདུག་ག་ད་ག་བ་ལས་སླེབས་ཡོད་མ་རེད་ད། རོ། འདི་འདྲའི་གནས་སྟངས་རེད་རོ། ད་ང་ཚོའི་གི་སྤྱི་ཚོགས་ཀྱི་ནང་ལ་རོ། ད་ག་འདྲའི་ཅིག་སྒང་ལ་སླེབས་ཀྱི་ཡོད་རེད་ད། རྒྱལ་སྤྱིའི་སྡིངས་ཆ་ནང་ལ་ད་ད་ལྟའི་གི་གནས་སྟངས་འདི་ལ་ཡང་ང་རང་ཚོའི་གི་གནས་སྟངས་སྒང་ལ་འཐབ་རྩོད་བྱེད་པ་ཡིན་ན་ད་འཐབ་རྩོད་གོ་སྐབས་ཡག་ཤོས་ཤིག་ཆགས་བསྡད་ཡོད་རེད་ད་ལྟ། ད་ཁ་སང་བྷྲེན་ཊོན་གྱི་ཀེས་ཅིག་འདུག་པི་ཡ་ནོ་བཏང་མཁན་འདི་གི་ཨིང་ལན་གྱི་འདི། ཨ་ནི་འདི་ད་ད་ལྟ་འགྲོ་བཞིན་པར་འདུག་ད་དུང་ཁོ་ལ་པད་ཁོ་རང་འཛམ་བུ་གླིང་གི་དོ་སྣང་སྤྲད་ནས་ད། པད་ཁོ་རང་འཛམ་བུ་གླིང་གི་ནང་ལ་ད། པི་ཡ་ནིས་རེད། གཞས་བཏང་མཁན་སྐད་གྲགས་ཆེ་རེ་ཆེ་ཚོས་ཁོ་ལ་ཐུག་ནས་ཕ་གི་ལ་འགྲོ་ནས། ཨ་ནི་འདི་ནང་ད་འདི། ད་ལྟ་ཧོང་ཀོང་གི་ཡང་འདི་འདྲའི་གཞས་སྣ་པི་ཡ་ནིས་སྐད་གྲགས་ཆེན་པོ་འདི་འདྲའི་སླེབས་ཀྱི་འདུག་ཁོ་རང་ཚོ་གི་དར་ཆ་བཏོན་ནས་རོ། ཨ་ནི་རྒྱ་ནག་གི་བར་ལ་འདི་བྱེད་ཡ་མ་ན་བྷྲེན་ཊོན་གི་ཨ་ནི་ཧོང་ཀོང་ཐའེ་ཝན་དར་ཆ་དེ་ཚོ་ཡར་བཀྱགས་ནས་ཨ་ནི་འགྲེལ་བཤད་རྒྱག་གི་འདུག་དམར་ཤོག་གི་དེ་འདྲ་དེ་འདྲ་བྱེད་དགོས་བཙན་གནོན་འདི་ཚོ་དམར་ཤོག་མེད་པ་བཟོ་དགོས་ཞེས་བཤད་ཀྱི་འདུག་ད་འཛམ་བུ་གླིང་གི་ནང་འགྲོ་དགོས་ད་ཁྱབ་རོ། ད་ཧོང་ཀོང་ཐའེ་ཝན་འདི་ཚོ་པུ་ར་བེད་སྤྱོད་དཔེ་ངན་པ་བེད་སྤྱོད་བཏང་སོང་སྐབས་དེ་དུས་ལ་ཕ་གི་ལ་པད་ཁོ་ར་ག་འདྲ་འགྲོ་དགོས་ད་མི་ལིན་མི་ལིན་ལྟ་གི་འདུག་ཉི་མ་ལ་རོ། འོ་འདི་གནས་སྟངས་ད་ང་ཚོ་ནང་ཁུལ་ལ་རེད། ཕྱི་ལོགས་དོ་སྣང་སྐོར་ཡོད་མ་ད། ད་དགུ་ཐུག་ག་ལ་རྩེད་རྒྱག་དེར་ད་ད། ཨོཾ་མ་ཎི་པདྨེ་ཧཱུྃ་ད། འོ་དེ་འདྲ་རེད། 台湾加油, which is the same as what you just said. 台湾加油? Yeah, in Taiwanese, which is 台湾. 台湾? 加油. 加油? Yeah, 台湾加油. 台湾加油. 加油. Yeah, yeah. 台湾加油. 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 Yeah, good job. Okay. Thank you very much. God bless you. God bless. And will I be safe in Taiwan? Oh, very safe, and everyone loves you there. Oh, thank you very much. Yeah. And tell Namewee if he's watching to come over to London. Come over to London. No, tell him in Taiwanese. 来伦敦，较紧来，较紧来。 Yeah, say, "Get your ass over here." I don't know how you say that. I'm not gonna say. ད་ང་ཚོའི་སྤྱི་ཚོགས་ཀྱི་ནང་ལ་མཁས་དབང་མང་པོ་ཡོད་རེད། དེ་ཚོ་དོན་གོ་མ་རེད། གང་ཡིན་ཟེར་ན་ལྐུགས་པ་མང་པོ་ཅིག་གིས་བླུན་པོ་སྐད་བཀྱག་ནས་རོ། ཨ་ནི་ཁོང་ཚོ་ལ་ཡང་དམའ་འབེབས་བྱས་ནས་ཁོང་ཚོ་དོན་ཡང་མེད་པ་བཟོ་གི་ཡོད་ར། འདི་བྱས་ནས་ཁོང་ཚོ་སྐྲག་གི་ཡོད་རེད། ད་ལྐུགས་པ་ཟ་རོ་སྨྱོན་མ་ཚང་མ་དོན་ཡོང་གི་རེད། དེ་ནས་འདྲ་མི་འདྲ་བཤད་ནས་སྤྱི་ཚོགས་ནང་ཨ་ནི་ཚེ་སྔོན་མ་ག་ཅིག་ཚང་མ་མ་སྐབས་དང་དུས་ཀྱི་དཔའ་བའི་གི་སྐད་ཆ་བཤད་བཞག་རྒྱུ་ཡོད་རེད་བ། ད་སྤྱི་བཏང་གི་ཅིག་གནས་སྟངས་དེ་འདྲ་དེ་ཚོ་ཚང་མ་ཡ་གད་སྙིགས་འདྲ་བོ་སྔོག་ཨ་ནི་སྤྱི་ཚོགས་དཀྲུགས་ནས། ད་ང་ཚོའི་སྤྱི་ཚོགས་དེ་འདྲ་རེད་ད། ད་འདི་ལ་འདི་བྱེད་ཉེན་ཡོད་རེད་ད། བསྟོད་ར་བཏང་ཉེན་ཡོད་རེད་ད། ཡིན་འགྲོ་བསམ་ནས། སོ་ཤལ་མི་ཌི་ཡ་ཟེར་ཡ་ཅིག་རེད་བ། འཛམ་བུ་གླིང་གི་ནང་ལ་སོ་ཤལ་མི་ཌི་ཡ་བེད་སྤྱོད་བཏང་མ་ཤེས་མཁན། ཨ་ནི་ཨིན་ཕུ་ལུ་ཨེན་སར་རྫུན་མ་དེ་འདྲ་ཡོད་བསྡད་པ་དེ་འཛམ་བུ་གླིང་གི་ནང་རང་ཤི་རྒྱག་མཁན་མང་པོ་བྱུང་ཡོད་རེད་རྣམ་པ་ཚོ། ད་དེ་ཚོ་ཚང་མ་ངས་ཀྱི་སྐད་ཆ་བཤད་བཞག་རྒྱུ་དེ་ཚོ་རེད་བ། རྣམ་པ་ཚོ་གི་སྐད་ཆ་ཁ་ཤས་ལ་རེད་བ། གནད་འགག་དེ་འདྲ་ཁྱེར་སོང་ན་ལམ་སང་གུ་གུལ་བྱེད་ལོ། རྣམ་པ་ཚོ་ལམ་སང་དེ་གི་སྒྲུང་རྒྱབ་ལྗོངས་མང་པོ་ཐོན་གི་རེད། Social media influencer suicide མང་པོ་ག་ཅིན་བྱེད་ཀྱི་ཡོད་རེད། གནས་སྟངས་ག་རེ་ལ་ཆགས་ཀྱི་ཡོད་རེད། ལྐུགས་པ་དང་ལྐུགས་པ་མང་པོ་ཐུག་ནས། ཨ་ནི་སེམས་འདི་སེམས་འཁྱེར་མ་ཐུབ་ནས། འདི་གཅིག་ཆགས་བསྡད་རེད། སོ་ཤལ་མི་ཌི་ཡ་ནང་བེད་སྤྱོད་བཏང་མ་ཤེས་པ་གི་མི་མང་པོ་ཅིག་དུས་ཚོད་འཕྲོ་བརླག་བཏང་གི་ཡོད་རེད། ཀླད་པ་འཕྲོ་བརླག་འགྲོ་གི་ཡོད་རེད། ད་ཀླད་པ་ག་འདྲ་འཕྲོ་བརླག་འགྲོ་གི་ཡོད་རེད་ཟེར་ལབ་ན་ཡང་རྣམ་པ་ཚོ་ཡང་འདི་འདྲ་དགོངས་སྲིད་ཀྱི་རེད་བ། ཁྱེད་རང་ཚོ་སོ་ཤལ་མི་ཌི་ཡ་ལྟ་ན་ག་རེ་ག་རེ་ཡོད་རེད། ལྟ་དང་རིལ་དང་ཊིག་ཊོག་དང་འདི་འདྲ་ལྟ་མཁན་འདི་ཚོ་གི་རི་ཛལ་ག་རེ་ཡོད་རེད། སེམས་ཁམས་ཀྱི་ནང་རེད་བ། འདི་ཚོ་ཡང་གུ་གལ་སྔོག་དང་། དོན་རྡོག་རྡོག་ཅིག་ངས་བཤད་པ་འདི། ང་རང་ཚོ་དེང་སང་གི་འདི་འདྲའི་ཆེ་ཆེ་trending videos ལབ་རེད་ད། འདི་ཚོ་ལ་ཅིག་སྐར་མ་1་1་སྐར་ཆ་20། སྐར་ཆ་30། སྐར་ཆ་60་གི་ནང་ལ་ཡོད་བསྡད་སྐྱོ་གི་ལྟད་མོ་འདི་ཚོ་འདུག་ད། འདུག་ད། ཆུ་ཚོད་3-4་རྫོགས་ཚར། ད་ཆུ་ཚོད་3-4་གི་ནང་ལ་རོ་ད། ད་གཅིག་ལ་གཅིག་ཡ་མཚན་པ་ཐོན་གི་རེད་བསམ་ནས་ཡང་ད། ཡང་སྐར་ཆ་1་ད། ཡང་སྐར་ཆ་1་ད། ད་དེ་རིང་ཆེ་སེམས་འདི་འདི་ནང་ལ་བཞུར་ནས་རོ། བཞུར་ནས་ཨ་ནི་འདི་འདྲས་འདི་འདྲས་འདི་འདྲས་ཕྱིན་ནས་ཆུ་ཚོད་3-4-5་དུ་བཟོ་འགྲོ་བ་ད། ད་རྒྱབ་ཤིག་རྒྱབ་ལྟ་ད་རོ། མི་ཚེ་གི་ཆུ་ཚོད་4། ཉི་མ་གཅིག་ལ་ཆུ་ཚོད་4-5་རྫོགས་རོ། ད་ལོ་གཅིག་ལ་ག་ཚོད་ཆགས་སོང་། འདི་ང་ཚོ་མི་ཚེ་ཧྲིལ་པོ་ཅིག་རྫོགས་དགོས་རོ། ད་ག་རེ་རག་ཡོད་རེད་ལབ་ན་གང་ཡང་རག་ཡོད་མ་རེད་ད་དེ་ལ། ད་དུང་negative impact, negative emotion། སེམས་ཀྱི་ནང་ལོགས་ལ་ཡ་ཨ་ནི་ཞེ་སྡང་། ཨ་ནི་འཇིགས་སྣང་། དངངས་སྐྲག་དེ་འདྲ་མང་ང་སྐྱེ་གི་རེད། གང་ཡིན་ཟེར་ན་འདི་གི་ནང་ལ་trending videos གི་ནང་ལ་ང་རང་ཚོས་ཀྱི་དུས་རྒྱུན་དུ་གཞན་དང་མ་འདྲ་བའི་བྱེད་ཡས་དེ་འདྲས། དཔེར་ན་ཁ་ལག་ཟ་ན་དཔེ་ཚད་དང་ལུང་མེད་པ་ཟ་མཁན་བྱས། ཨ་རག་བཏུང་ན་ཚད་དང་ལུང་མེད་པ་བཏུང་མཁན་བྱས། ཨ་ནི་ཆོམ་རྒྱག་རྒྱབ་ཡས་དེ་ཚོ་ཚད་དང་ལུང་མེད་པ་དེ་འདྲས་རྒྱག་ཡས་བྱས། ཨ་ནི་ཅིག་ག་རེ་སྟོན་ཡས་ཡིན་ན་ཏིས་མ་འདྲ་བ་ཅིག་སྟོན་ཡོང་དུས་ག་ལ། ང་བྱེད་ཐུབ་ཀྱི་ཡོད་ན། ང་དེ་འདྲ་ཆགས་ན་ཨ་ཡག་ག་ལ། ཨ་look so cool མི་འདྲ་དེ་འདྲས་འདྲ་བོ་ཆགས་ནས་མི་འདྲ། ང་གལ་ཏེ་བྱེད་ན་ག་འདྲ་ཡག་པོ་ཡོད། དེ་འདྲས་ཀྱི་གནས་སྟངས་སེམས་པས་འཁྲུལ་ནས་འཁྲུལ་འཁྲུལ་འཁྲུལ་ནས་སེམས་ཀྱི་ནང་ལ་དངངས་སྐྲག་བཟོས། ཨ་ནི་གཉིད་ཀྱི་མྱོང་བ་ཆགས། གཉིད་ཁུག་བསྡད་དུས་ག་ལ་mind འདི་ལས་ཀ་བྱེད་དེ་ནས་སེམས་འདི་ཁོ་ད་དུང་འགྲོ་བསྡད་ཀྱི་ཡོད་རེད་ད། ཨ་ནི་trending video གི་ནང་ལ་དུག་ལོག་སྙིང་རྗེ་བོ་འདི་ཚོ་ལ་ཡ་དེ་ནི་པར་ནང་ལ་དེང་དུས་ཀྱི་modernize ལྟད་མོ་འདི་ཚོ་དང་པར་འདི་ཚོ་བཟོ་བཅོས་རྒྱག་ཡ་འདྲ་མི་འདྲ་ཡོད་དུས་དཔེ་མ་སྲིད་ཀྱི་སྙིང་རྗེ་བོ་བཟོས། ཚོན་ཁྲ་ཡིན་ན་དཔེ་མ་སྲིད་ཀྱི་སྙིང་རྗེ་བོ་དེ་འདྲ་བཟོས་ཡོད་འདུག་ད་འདི་ང་ལ་ཡོད་ན་དུག་ལོག་འདི་དཔེ་ལེགས་པོ་འདུག་ང་འདི་རང་དགོས་ཡོད་ལ། སེམས་ཀྱི་ནང་ལ་དངངས་སྐྲག་འདོད་རྔམ་མང་པོ་བཟོས། མ་སྐྱིད་པ་མང་པོ་ཆགས། དེང་སང་སྤུ་གུ་ཆུང་བ་ལོ་འཛིན་གྲྭ་བརྒྱད་པ་དགུ་པ་10 པ 11་འདི་ཚོ་ཚང་མ་teenage འདི་གས་ཀྱི་སྤུ་གུ་འདི་ཚོ་གཞོན་སྐྱེས་འདི་གས་རོ་ཚང་མ་anxiety depression གི་སྨན་ཟ་གི་ཡོད་རེད། དེང་སང་དེ་འདྲས་ཀྱི་གནས་སྟངས་ཆགས་བསྡད་ཡོད་རེད་ད། རྣམ་པ་ཚོ་ད་ཏོག་ཙམ་use your intelligence ཀླད་པ་བེད་སྤྱོད་བཏང་ནས་རོ། ང་རང་ཚོ་སྤྱི་ཚོགས་འདི་ཨ་ནི་འཆམ་མཐུན་ལ་ཡ་ག་འདྲས་ཁྲིད་དགོས་འདུག་མཚམས་མཚམས་tolerate ག་འདྲས་བྱེད་དགོས་འདུག་གཡོལ། མཚམས་མཚམས་ང་རང་ཚོ་གཡོལ་ཡ་དང་དེ་འདྲས་ཡོད་རོ། ད་གནད་འགག་དེ་འདྲས་ལ་ཨ་ནི་འཆམ་མཐུན་ག་འདྲས་བྱེད་དགོས་འདུག་སྤྱི་ཚོགས་འདི་འཐོར་འགྲོ་ཡ་འདི་རོ་ཡ་ག་འདྲས་སྒྲིག་དགོས་འདུག་རོ། ཆུང་ཙག་ཆུང་ཙག་ལ་ཡ་རྩད་མ་རྒྱག་པ་བྱས་ཕར་བསླབ་བྱ་རྒྱབ། དེ་འདྲས་བྱེད་པ་ཡིན་ན་ང་རང་ཚོ་ཚང་མ་ཕན་ཐོགས་ཀྱི་རེད། དེ་མ་བྱས་པ་ཡིན་ན་ང་ཚོ་ཚང་མ་མ་སྐྱིད་པ་ཆགས། ང་ཚོ་ཚང་མ་ཨ་ནི་ཁ་བྲལ་ཆགས། ཨ་ནི་འཛམ་བུ་གླིང་འདི་གི་ནང་ལ་ཨ་ནི་དགོས་པ་རྒྱུ་མཚན་མེད་པ་ཅིག་གིས་བོད་རིགས་སྤུན་ཟླ་ཤ་རུས་གདུང་རྒྱུད་ཅིག་ཆགས་ཀྱི་ཡོད་མ་རེད། དེ་ནི། རེད་མ་རེད། སྙིང་རྗེ་ཡིན་ན་སྙིང་རྗེ་སྐྱེ་སྟངས་མ་ཤེས། སྙིང་རྗེ་སྐྱེ་ས་ནོར། ད་ཡང་སྙིང་རྗེ་སྐྱེ་ས་ནོར་ལབ་ནས་ཡང་ང་ཚོ་མང་པོ་ཅིག་གིས་འགྲེལ་བཤད་འདི་རྒྱག་རོགས། ཀུན་སློང་སྒང་ལ་རེད་ཟེར་ལབ་རོགས། ཡང་མང་པོ་བཤད་ཡོད། གཞན་པ་ཅིག་ལ་ཡང་འགྲོ་ཡོད། ལམ་ཁ་གཞན་པ་འགྲོ་ཡོད་ང་ཚོ་ད། འོ་དེ་འདྲ་རེད། ད་ང་རང་ཚོ་གི་དངོས་གནས་ད། ང་རང་ཚོ་དངོས་ཡོད་གནས་སྟངས་སྒང་ལ་བབས་པ་དེ་གལ་ཆེན་པོ་ཞེ་པོ་རེད་ཤག་དངོས་ཡོད་ཀྱི་གནས་སྟངས་དེ་སྒང་ལ་བབས་དགོས་པ་རེད། རེད་བ། འགྲེལ་བཤད་རིང་པོ་རྒྱབ་མ་རྒྱབ་ཡོད་མ་རེད། Yes, no. རེད་བ། Likely, unlikely. འོ་འདི་འདྲས་ཀྱི་སྒང་ལ་རོ་གཅིག་འགྲོ་ན་མ་གཏོགས་གཅིག་གི་ཡིན་གྱི་རེད། དེ་ཡིན་གྱི་རེད། དེ་འདྲས་མ་རེད། དེ་ནི་མ་མནར་ནས་མ་བྱས་བསྡད་པ་ཡིན་ན། ག་བ་ལ་ལེགས་མ་རེད། ང་རང་ཚོ་རང་མེད་མི་མེད་ཟུག་རེད། རོལ། ད་མཐའ་སྡོམ་འདི་རྣམ་པ་ཚོ་ལ་འདི་ཞུ་ཡ་ཡིན། གཙོ་བོ་འདི་ད་ང་རང་ཚོ་གི་ཨ་ནི་གལ་ཆེ་ཤོས་འདི་མདོ་དབུས་ཁམས་གསུམ་འདི་ཨ་ནི་གཅིག་སྒྲིལ་ལ་ཡ་གནས་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་འདུག་ད་ལྟའི་དུས་ཚོད་འདི་ལ། ཨ་ནི་འཛམ་བུ་གླིང་གི་ཕྱི་གི་གནས་ཚུལ་འདི་མང་ཙམ་ལྟ་དགོས་རེད། ད་ད་ལྟའི་གི་བྷྲེན་ཊོན་གྱི་ཀེ་སི་འདི་སྒང་ལ་ད་འདོད་མ་མང་པོ་འགྲོ་གི་འདུག་ཨ་ཌིབ། རྣམ་པ་ཚོ་ད་འདོད་གོ་འདོད་ཡོད་ན་ད་འདོད་འདི་ལས་ཌིབ་ཚར་འགྲོ་དགོས་ཡོད་ན། ད་ལྟའི་གི་གནས་སྟངས་འདི་ལ་རྒྱ་མི་གི་མི་གསུམ་བཞི་བྱས་པ་འདི་ཚོ་ད་དཀའ་ངལ་ནང་ལ་ཚུད་མང་པོ་ཚུད་བསྡད་ཤག་རོ། འོ་འདི་འདྲའི་གི་གནས་སྟངས་འདི་འདྲ་ཡང་རྣམ་པ་ཚོ་མཁྱེན་འདོད་ཡོད་པ་ཡིན་ན། འོག་ལ་ཀོ་མེན་གནང་རོགས་གནང་། ཨ་ནི་ངེད་ཀྱིས་ཡང་ཡང་བསྐྱར་ཅིག་ལེ་ཚན་ཅིག་བཟོས་ནས། ད་ལྟ་ལེ་ཊེ་སི་ཊི་ཨབ་ཌེ་ཊི་ཡང་ཡང་བསྐྱར་ཅིག་ངས་ཞུའོ། ཨ་ནི་ད་རིང་གི་ལོ་གསར་འདི་ལ་ཡང་འཆམ་མཐུན་ནད་མེད་ཚེ་རིང་མདོ་དབུས་ཁམས་གསུམ་འདི་རུག་རུག་བྱས་ནས་སྔོན་མ་ནང་བཞིན་ཨ་ནི་ང་དང་ཁྱོད་ཁ་དང་སྣ་མེད་པ་བྱས། ལོ་གསར་པ་འདི་ནི་ཡང་སོ་སོ་གི་དམ་བཅའ་ཞུས་བྱས་རོ། སོ་སོ་གི་སེམས་ཀྱི་ནང་ལ་ཁས་ལེན་བྱས་བྱས་རོ། ཨ་ནི་འདི་འདྲས་བྱས་ད་ང་རང་ཚོ་གི་སངས་རྒྱས་བཅོམ་ལྡན་འདས་སྤྱན་རས་གཟིགས་ཀྱི་ཨ་ནི་རྗེས་འཇུག་ཡིན་པ་ཡིན་ན། ཨ་ནི་དེའི་གི་ཐོག་ནས་བརྒྱུད་ནས་ཡ་ཨ་ནི་སོ་སོ་གི་སེམས་ཀྱི་ནང་ལ་དམ་བཅའ་བཞག་ནས། ཨ་ཚོ་ང་ཚོ་ཨ་ཙི་ང་ཚོ་བོད་རིགས་སྤུན་ཟླ་ཤ་ཁྲག་གཅིག་གི་བོད་རིགས་སྤུན་ཟླ་ཡིན་དུས་སྒང་ལ་ཚང་མ་ལ་ཡ་ད་གཅིག་གིས་གཅིག་ལ་གནོད། མི་རེ་གཉིས་གཅིག་ལ་མ་དགའ་བའི་ཐོག་ནས་མི་ཚང་མ་ལ་ཡ་གནོད་བཟོ་དགོས་ཡ་དེ་འདྲ་ཆོལ་ཁ་སྒང་ལ་འཁྱེར་ནས་ཆོས་ལུགས་སྒང་ལ་འཁྱེར་ནས་དེ་འདྲ་བྱས་ན་དངོས་གནས་ལམ་འགྲོ་གི་མ་རེད། རེད་བ། མི་ཚེ་ནང་ནས་སྐྱིད་པོ་ཡོང་གི་མ་རེད། མི་ཚེ་ནང་སག་སེ་སི་ཕུལ་ཆགས་ཀྱི་མ་རེད། དོན་དང་ལྡན་པ་ཅིག་ཆགས་ཀྱི་མ་རེད། ལམ་འགྲོ་རྒྱུག་གི་མ་རེད། འོ་འདི་འདྲས་ཅིག་རེད། ཨ་ནི་བཀྲ་མ་ཤིས་པ་རྐྱང་རྐྱང་ཡོང་། ཨ་ནི་འདི་སོ་སོ་གི་བཀྲ་མ་ཤིས་པ་འདི་ནེ་གེ་ཊིབ་ཨིན་ཕུ་ལུ་ཨེན་སི་ལབ་ཀྱི་རེད་བ། སོ་སོ་གི་འདི་གོས་ནས་ཡ་སོ་སོ་གི་སྤུན་ཀྱག་དང་ནང་མི་ལ་གོས་ནས་དེ་ནི་ནང་མི་འདི་ཚོ་བཀྲ་མ་ཤིས་པ་ཆགས། ད་དེ་འདྲ་རེད་རོ། ཚང་མ་ལ་ནི་ལོ་གསར་པ་འདི་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན།